ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་24་དང་། ཕྱི་ལོ་2023་ལོའི་ཟླ་བ་དྲུག་པའི་ཚེས་12་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་དང་རྒྱལ་སྤྱིའི་ཆབ་སྲིད་འགྱུར་ལྡོག་གི་ཚོགས་བཅར་བ་རྣམས་ལ་མཇལ་ཁ་བཀའ་དྲིན་སྩལ་བའི་སྐོར་དང་། རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་སྤོལ་རྩེད་འགྲན་ཐེངས་28་པའི་མཐའ་མའི་རྒྱལ་ཁ་དེ་རྡ་ས་རུ་ཁག་ལ་ཐོབ་པའི་སྐོར། ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་ཀོ་ལེ་གྷལ་སམ་བྷོ་ཊའི་སློབ་གྲྭའི་འཛིན་ཁང་བསྐྱར་གསོ་གྲུབ་པར་དབུ་འབྱེད་གནང་བའི་སྐོར། བུ་ཆུང་ཚེ་རིང་ལགས་སུ་ཊུ་རུ་མན་རེ་གན་རང་དབང་གི་གཟེངས་རྟགས་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཁ་ཉིན་རེས་གཟའ་སྤེན་པའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་གོ་སྒྲིག་ཞུས་པའི་རྒྱ་ནག་དང་རྒྱལ་སྤྱིའི་ཆབ་སྲིད་འགྱུར་ལྡོག་རེ་བ་དང་གདོང་ལེན་ཞེས་པའི་ཉིན་གྲངས་གསུམ་རིང་གི་ཚོགས་འདུའི་ཚོགས་བཅར་བ་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ་རེད། མཇལ་ཁའི་སྐབས་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་གཙོས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་དང་འབྲེལ་ཡོད་ལས་བྱེད་རྣམ་པ། གཞན་ཡང་རྒྱ་ནག་དང་ཐའེ་ཝན། ཧོང་ཀོང་། ཨུ་གུར། ལྷོ་སོག་བཅས་ཀྱི་སྐུ་ཚབ་དང་ཚོགས་བཅར་བ་བཅས་ཕེབས་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱའི་གནད་དོན་དང་འབྲེལ་བཀའ་སློབ་ཕེབས་དོན་ལ། རྒྱ་ནག་གི་རྩ་ཁྲིམས་ནང་ཆོས་དད་རང་མོས་དང་རིག་གཞུང་སྲུང་སྐྱོབ་བྱེད་རྒྱུ་ཞེས་གསལ་ཡོད་པ་ལྟར། གལ་ཏེ་ལག་བསྟར་འཐུས་ཚང་བྱས་པ་ཡིན་ན། བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཐུབ་པ་ཡིན་ལ། འདི་ཡིས་མ་འོངས་པར་རྒྱ་ནག་མི་མང་རྣམས་ལ་ཡང་ཕན་ཐོགས་ཏན་ཏན་ཡོང་རྒྱུ་ཡིན་པའི་བཀའ་སློབ་སྩལ་གནང་འདུག། དེའི་བར་ན་ད་རིང་རེས་གཟའ་ཟླ་བའི་སྔ་དྲོ་རྒྱལ་བའི་ཕོ་བྲང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ཅལ་མངའ་སྡེའི་ཁྲལ་འབབ་བློན་ཆེན་སྐུ་ཞབས་ཇ་གིད་སིང་ནེ་གི་མཆོག་དང་ཕྱག་སྦྲེལ་བཅས་ལ་མཇལ་ཁ་བཀའ་དྲིན་སྩལ་གནང་འདུག། འདི་ལོའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་སྤོལ་རྩེད་འགྲན་ཐེངས་28་པའི་མཐའ་མའི་རྒྱལ་ཁ་དེ་བཞིན་རྡ་ས་ཆིག་སྒྲིལ་རུ་ཁག་ལ་ཐོབ་ཡོད་པ་རེད། དེ་ཡང་ཁ་སང་རེས་གཟའ་ཉི་མའི་ཉིན་རྡ་སྟེང་བོད་ཁྱིམ་དུ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་28་པའི་མཐའ་མའི་མཇུག་བསྡོམས་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་ཀང་ར་རྫོང་དཔོན་སྐུ་ཞབས་ནི་པུན་ཇིན་དལ་མཆོག་དང་། དམིགས་བསལ་སྐུ་མགྲོན་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་ལས་ཚབ་ཀརྨ་དགྲ་འདུལ་མཆོག་སྤྱི་འཐུས་ཁག་ཅིག་ལྷན་ཁང་ཁག་གི་དྲུང་ཆེ་རྣམ་པས་གཙོས་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་ཅིག་གི་ལས་སྣེ་སོགས་ལྷན་ཞུགས་གནང་ཡོད་པ་རེད། དོན་གྲུབ་གླིང་རུ་ཁག་དང་རྡ་ས་རུ་ཁག་གཉིས་བར་མཐའ་མའི་རྩེད་འགྲན་སྐབས། དོན་གྲུབ་གླིང་རུ་ཁག་ནས་གོལ་1་དང་། རྡ་ས་རུ་ཁག་ནས་གོལ་2་བླུགས་ཏེ་2023་ལོའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་སྤོལ་རྩེད་འགྲན་གྱི་མཐའ་མའི་རྒྱལ་ཁ་དེ་བཞིན་རྡ་ས་རུ་ཁག་ལ་ཐོབ་ཡོད་པ་རེད། ད་ལན་རྩེད་འགྲན་ཐེངས་28་པའི་ཐོག་ལ་སྤོ་ལོ་གོལ་མང་ཤོས་བླུགས་མཁན་དེ་བོད་ཀྱི་ཟློས་གར་ཚོགས་པའི་རུ་ཁག་གི་བསྟན་འཛིན་ལྷག་པ་ལགས་དང་། རྐང་སྤོལ་ཡག་ཤོས་རྩེད་མཁན་དེ་རྡ་ས་རུ་ཁག་གི་བསྟན་འཛིན་ཚེ་རིང་ལགས། སྒོ་ར་ཡག་ཤོས་སྲུང་མཁན་དེ་དོན་གྲུབ་གླིང་རུ་ཁག་གི་བསྟན་འཛིན་རབ་དགའ་ལགས། གཞན་ཡང་རྩེད་འགྲན་སྐབས་ལ་སྒྲིག་ལམ་ཡག་ཤོས་འཁུར་མཁན་Fair Play Award དེ་བཞིན་རྡ་ས་བོད་ཁྱིམ་རུ་ཁག་ལ་ཐོབ་ཡོད་པ་རེད། གཞི་རྩའི་ད་ལན་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གོ་སྒྲིག་འོག་ལ། རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་སྤོལ་རྩེད་འགྲན་ཐེངས་28་པ་དེ་བཞིན། ཟླ་བ་འདིའི་ཚེས་1་ནས་11་བར་ལ་རྡ་སྟེང་བོད་ཁྱིམ་དུ་ཚོགས་ཡོད་པ་རེད། འདིའི་ནང་ལ་རྒྱ་གར་དང་བལ་ཡུལ། ཨོ་སི་ཀྲེ་ལི་ཡ། ཡོ་རོབ་བཅས་ནས་ཁྱོན་རྐང་སྤོལ་རུ་ཁག་16་མཉམ་ཞུགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས། རྒྱ་གར་ལྷོ་ཕྱོགས་ཀོ་ལེ་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་བཞིན་པ་དང་སྟབས་བསྟུན། ཚེས་9་རེས་གཟའ་པ་སངས་ཉིན་ཀོ་ལེ་གྷལ་སམ་བྷོ་ཊའི་སློབ་གྲྭའི་བསྐྱར་གསོ་ཟིན་པའི་འཛིན་ཁང་ཁག་དྲུག་དབུ་འབྱེད་གནང་འདུག། ཀོ་ལེ་གྷལ་དོན་ལྡན་གླིང་གཞིས་ཆགས་སུ་གཞུང་འབྲེལ་ཕྱོགས་ཕེབས་སྐབས། ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་ས་གནས་གཞིས་ཆགས་མི་མང་ལ་གསུང་བཤད་དང་དོགས་འདྲི་ཁག་ལ་ལན་འདེབས་གསལ་བཤད་གནང་བ་མ་ཟད། ས་གནས་མཉམ་ལས་དང་ས་གནས་འགོ་འཛིན་ལས་ཁུངས་སོ་སོར་གཟིགས་སྐོར་དང་། ད་ག་ནང་བཞིན་ས་ཁང་དང་འབྲེལ་བའི་སྐོར་ལ་ཚོགས་འདུ་སྐོང་ཚོགས་ཡང་གནང་རྗེས། སྦེང་ལོར་ཕྱོགས་ལ་ཕེབས་ཐོན་གནང་ཡོད་པ་རེད། ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས། རྒྱ་ནག་དམར་ཤོག་ཚོགས་པའི་སྲིད་དབང་སྒེར་འཛིན་ལ་གདོང་ལེན་གྱིས་བོད་ནང་རང་དབང་དང་མང་གཙོའི་ཆེད་དུ་སྐུ་ལས་ལྷོད་མེད་བསྐྱོན་པར་ཆེ་བསྟོད་ངོས་འཛིན་དུ། དམར་ཤོག་ཚོགས་པའི་གདུག་རྩུབ་མྱོང་མཁན་ལྷན་ཚོགས་ཀྱིས་ ཉེ་དུས་ཕྱི་ཟླ་6པའི་ཚེས་9ཉིན་རྒྱལ་ཡོངས་མེ་ཏོག་ཞག་སྐོར་དུས་དྲན་ཐེངས་16པའི་ཐོག་ལ། Truman Reagan རང་དབང་གི་གཟེངས་རྟགས་དེ་བཞིན་ཁོང་ལ་ཕུལ་གནང་འདུག། Truman Reagan རང་དབང་གི་གཟེངས་རྟགས་དེ་ནི་1999ལོ་ནས་དབུ་འཛུགས་ཀྱིས་དམར་ཤོག་ཚོགས་པ་གཙོས་པའི་སྲིད་དབང་སྒེར་འཛིན་པར་གདོང་ལེན་གྱིས་རང་དབང་དང་མང་གཙོའི་ཆེད་དུ་སྐུ་ལས་བསྐྱོན་མཁན་གྱི་གང་ཟག་སྒེར་ལ་ཕུལ་སྲོལ་ཡོད་པ་ལྟར། དེ་སྔོན་གཟེངས་རྟགས་དེ་བཞིན་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཟུར་པ་ཞིང་གཤེགས་དམ་པ་ཝཱ་སི་ལབ་ཧ་ཝེལ་མཆོག་དང་། པོ་ལན་སྲིད་འཛིན་ཟུར་པ་ལེག་ཝེ་ལེ་ས་མཆོག། ཨ་རི་གྲོས་ཚོགས་གོང་མའི་འཐུས་མི་ཊོམ་ལེན་ཊོས་ལགས་དང་ཇེ་སི་ཧེམ་སི་མཆོག་སོགས་ལ་གནང་མྱོང་ཡོད་པ་རེད། མཛད་སྒོ་དེའི་ཐོག་ལ་གཞུང་ཚབ་ཁང་14ཡི་གཞུང་ཚབ་ཆེན་མོ་དང་སྐུ་ཚབ་རྣམ་པ། ཨ་རི་གནས་འཁོད་ཡོ་རོབ་མཐུན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་། ཨ་རི་གནས་འཁོད་ཐའེ་ཝན་གྱི་དཔལ་འབྱོར་དང་རིག་གཞུང་སྐུ་ཚབ། བྱང་ཨ་རི་བོད་ཀྱི་སྐུ་ཚབ་དོན་གཅོད། གཞན་ཡང་ཚོགས་སྡེ་ཁག་50ཡི་སྐུ་ཚབ་ལྷན་ཞུགས་ཀྱིས་དམར་ཤོག་ཚོགས་པའི་གདུག་རྩུབ་མྱོང་མཁན་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་ཅག་གནང་རོགས་གནང་།